ང་ཚོ་ད་མང་ཆེ་ཤར་ཕྱོགས་ཀྱི་མི་ལབ་ཀྱི་རེད་བ། ད་ང་ཚོ་ཤར་ཕྱོགས་ཀྱི་མི་མང་ཆེ་དེ་ག་རེ་ལབ་ན། དཀའ་ལས་རྒྱབ་ཡ་དེ་ཚང་མ་སྤུ་གུ་གི་དོན་དག་ལ་དཀའ་ལས་རྒྱག་གི་རེད་བ། ད་ཡང་ནུབ་ཕྱོགས་པ་གི་མི་ཚོ་གི་ཡང་བསམ་བློ་བཏང་སྟངས་དེ་ཏོག་ཙམ་ཁག་ཁག་ཡོད་རེད་བ། དཀའ་ལས་ལོ་ཆུང་དུས་ནས་དཀའ་ལས་རྒྱབ། སྤུ་གུ་དང་དེ་འདྲ་ལ་ཞེ་བ་ཞུ་མེད་པ་བྱས། ཨ་ནི་རྒན་གོག་ཆགས་དུས་ཙམ་པ་ལ་སོ་སོ་གི་ཨ་ནི་ཅིག་ཁང་པ་རྫིག་པོ་ཉོ་ཡ་དང་མོ་ཊ་རྫིག་པོ་ཉོ་ཡ་དང་ཨ་ནི་ཅིག་དབྱིན་ཇི་དེ་ཚོ་གི་ལྟ་བ་དེ་དེ་འདྲ་རེད་དོ། ད་ཡིན་ནའི་ང་ཚོའི་ཤར་ཕྱོགས་ཀྱི་ལྟ་བ་དེ་ག་རེ་ལབ་ན། ཨ་ནི་དཀའ་ལས་རྒྱབ། ཕ་མ་དཀའ་ལས་རྒྱབ། སྤུ་གུ་གི་ཆེད་དུ་ཨ་ནི་ག་ལབ་དགོས་རེད་ད། དཀའ་ལས་རྒྱབ་དེ་ངས་དེ་འདྲ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་སྤུ་གུའི་ཆེད་དུ་དཀའ་ལས་ཏོག་ཙམ་རྒྱག་དགོས་རེད་བ། ད་ང་ཚོ་གི་མི་ཐོག་གོང་མ་གི་དཀའ་ལས་རྒྱབ་ནས་རེད་བ། མི་ཐོག་གོང་མ་དེ་གི་དཀའ་ལས་རྒྱབ་ནས་ད་ང་རང་ཚོ་ལ་མི་འདོད་ཧྲ་ཏག་ཏག་བཟོས་ཡོད་རེད་བ། ཡིན་ནའི་ད་ང་ཚོ་འདྲ་བོ་ཅིག་ཡིན་ན་ངས་ནམ་རྒྱུན་དུ་ལབ་ཡོད། དཀའ་ལས་རྒྱག་དགོས་རེད། གང་ཡིན་ཟེར་ན་ང་ཚོའི་ཕ་མ་གིས་ང་ཚོ་ལ་ད་ཁོ་རང་ཕ་མ་ཚོ་ཁོ་རང་ཚོ་དང་པོ་ལུང་པ་གསར་བ་ལ་སླེབས་རོགས་ཡ། བོད་ནས་སླེབས་རྒྱུ་ཡིན་དུས་ཙམ་པ་ལ་ལུང་པ་གསར་བ་ལ་སླེབས། ལུང་པ་འདི་གི་འགྲོ་སྟངས་མ་ཤེས། ཟ་སྟངས་བཏུང་སྟངས་བསྡད་སྟངས་ཚང་མ་ཁ་ཁ་ཡིན་དུས་ཙམ་པ་ལ་འདི་ཚང་མ་སྦྱང་དགོས་དུས་ཙམ་པ་ལ་ཨ་ནི་དཔལ་འབྱོར་དང་དེ་འདྲའི་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་ཡས་ཀྱི་གོ་སྐབས་རག་ཡོད་མ་རེད་རོགས་ཡ། ཞིང་པ་ཞིང་ཁ་འདྲ་བོ་བྱས་སོ་སོ་ཅིག་ད། བེད་ཁོ་རང་འདི་ག་ལ་དཀའ་ངལ་ག་རེ། འདི་ག་ལ་ཐུག་རོ། འཚོ་དང་གནས་དང་གནས་ཐུབ་མ་ཐུབ་ག་ལ་སྐད་ཆ་བཤད་དུས་ཙམ་པ་ལ་འཚོ་གནས་ག་ལ་ཐུག་བསྡད་ཡོད་རོ། འདི་ཡིན་དུས་ཙམ་པ་ལ་དུས་ཚོད་བྱེད་དུས་ཙམ་པ་ལ་ཁོ་རང་ཚོ་གིས་ཨ་ནི་དཀའ་ལས་འདི་བརྒྱབ་ནས་ང་རང་ཚོ་ད་འཚོ་ཐུབ་པ་ཅིག་བཟོས་ཡོད་རོ། ད་ང་ཚོའི་སྐབས་ཀྱི་ག་རེ་བྱེད་དགོས་འདུག་བསམ་གི་འདུག་ལབ་ན་ང་རང་བསམ་བློ་བཏང་སྟངས་དེ་འདྲ་ཡིན། ནམ་རྒྱུན་དུ་ད་ང་རང་ངོ་ཤེས་པ་དང་དེ་འབྲས་བུ་དང་དེ་ཚོ་ལ་སྐད་བཤད་དུས་ཙམ་པ་ལ་ངས་ག་ལབ་ཡོད། ང་ཚོའི་ཕ་མ་སྐབས་ཀྱི་ཁོ་ཚོ་དེ་འཚོ་གནས་དང་མ་གནས་མི་འདོད་ལུང་པ་གསར་བ་དེ་འདྲ་ཅིག་ལ་སླེབས་དཀའ་ལས་དེ་འདྲ་བརྒྱབ་ཡོད་རེད། ད་ང་ཚོའི་གི་མི་རབས་འདི་གི་ད་སོ་སོ་སྤུ་གུ་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་བྱེད་རོགས། སོ་སོ་སྤུ་གུ་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་རོགས། སོ་སོ་སྤུ་གུ་ལ་ད་ཞེ་པོ་ཞེ་པོ་ག་རེ་བྱེད་ཐུབ་ཀྱི་ཡོད་ན་འདྲ་མེད་ན་འདྲ་རོ། ང་ཚོ་དེ་ལ་ཕྱི་རྒྱལ་ལུང་པ་སླེབས་དུས་ཙམ་པ་ལ་ཌོ་ལར་1་ནས་ཕྱིན་ནས་ཡང་འགོ་ནས་ཡང་མི་ཚེ་དང་མ་སོང་ན་འགོ་གསར་བ་བཙུགས། ང་ཚོ་ཕ་མ་གི་ཨ་ནི་བཙན་བྱོལ་ལ་སླེབས་ནས་འགོ་བཙུགས་སྟངས་འདྲ་བོ། ང་ཚོས་དེ་ཅིག་ཕྱི་རྒྱལ་ཁག་ལ་སླེབས་སོ་སོ་གི་ད་ཅིག་རྐང་པ་སྒང་ལ་ལངས་བྱུང་དུས་ཙམ་པ་ལ་ད་ང་ཚོས་ཌོ་ལར་1་ནས་ཕྱིན་ནས་སྒོར་མོ་1་ཡིན་ན་འདྲ་ཌོ་ལར་1་ནས་བསགས་རོ། ད་ང་ཚོའི་སྤུ་གུ་དེ་མ་འོངས་པ་ལ་ཌོ་ལར་1་ནས་ཡར་ཡོང་མི་དགོས་པའི་ཐོག་དང་པོ་ནས་ཌོ་ལར་10་སྒང་ནས་སྡིངས་ཆ་དང་མ་སོང་ན་རོ། ད་ངེད་ཀྱིས་ད་ལྟ་དཔེ་མཚོན་ལ་ཡོད་ད། ང་ཚོ་ཌོ་ལར་1་སྒང་ནས་དཀའ་ལས་བརྒྱབ་ནས་ཌོ་ལར་1་མེད་དུས་ཙམ་པ་ཌོ་ལར་1་བཟོས་ནས་ཨ་ནི་དཀའ་ལས་བརྒྱབ་ནས་ཡར་སླེབས་རོ། ད་ང་ཚོའི་སྤུ་གུ་འདི་ཌོ་ལར་10་ཡང་མེད་ན་100། ཌོ་ལར་100་ནས་ཡར་འགོ་བཙུགས་ཡས་བྱས་ཌོ་ལར་1་བཟོ་ཡས་དེ་གི་དཀའ་ལས་ཅིག་ཡོད་རོ། འོ་འདི་དཀའ་ལས་དེ་འཕྲད་མི་དགོས་ཡས་འདྲ་བོ་བྱས། ཆེད་དུ་དཔལ་འབྱོར་ལ་ད་ང་ཚོ་དོ་སྣང་བྱེད་སྟངས་དེ་འདྲ་བྱེད་དགོས་འདུག་ད་ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན་སློབ་སྦྱོང་སྤྲད་དགོས་ཡས་དེ་དཔེ་གལ་ཆེན་པོ་རེད་དོ། ཕ་མ་དཔལ་འབྱོར་ཡག་པོ་ཡོད་པ་ར་ཅིག་ཡིན་ན་ད་ད་རིང་ཁ་སང་ང་ཚོ་ད་ང་ཚོ་ཕྱི་རྒྱལ་ཁག་ལ་ད་དཔེར་ན་ཁེ་ན་ཌ་འདྲ་བོ་ཅིག་ཡིན་ན་ཨ་ནི་ད་སོ་སོ་གི་ཨ་ནི་འཚོ་གནས་ཀྱི་ཆ་ནས་འཚོ་བ་ཡག་པོ་ཆགས་ཡོད་རེད། ད་མང་ཆེ་ཁང་པ་མོ་ཊ་ཨ་ནི་ལས་ཀ་ཡག་པོ་ཡོད་རྒྱུ་ཨ་ནི་ཅིག་དངུལ་ག་ལ་གང་འཚམ་ཕྲན་བུ་ཡོད་རྒྱུ་བྱས་དེ་འདྲ་ཆགས་རེད་བ། ད་ཡིན་ནའི་ང་ཚོ་འདི་ལས་གལ་ཆེ་ཡ་དེ་ག་རེ་རེད་འདུག་ལབ་ན་སྤུ་གུ་གི་སློབ་སྦྱོང་སྒང་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་སྤུ་གུ་སློབ་སྦྱོང་སྒང་ལ་འགྲོ་སོང་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་སྤུ་གུ་སློབ་སྦྱོང་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་སྤུ་གུ་དེ་ཨང་ཀི་དང་པོ་ལེན་དགོས་ཡ་ཅིག་དང་། ང་རང་གི་ལྟ་ཚུལ་དེ་དེ་འདྲ་ཡིན། ད་ང་རང་སྤུ་གུ་དེ་ལ་ཨང་ཀི་དང་པོ་ལེན་དགོས་ཡ་འདྲ་བོ་ཅིག་དང་སྤུ་གུ་དེ་ཅིག་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་ནས་འཛིན་གྲྭ་ནང་ནས་ཨང་ཀི་དང་པོ་ལེན་བསྡད་མཁན་དང་ཨ་ནི་ཅིག་དེ་འདྲས་ཀྱི་ང་ལ་རེ་བ་གང་མེད་རོ་ཡ། ངེད་ཀྱི་རེ་བ་ཡང་རྒྱག་གི་མེད། ཨ་ནི་དེ་འདྲས་ཀྱི་ང་རེ་བ་རྒྱག་པ་ར་ཅིག་ཡིན་ན་ཕ་མས་ཀྱི་རེ་བ་འདི་རྒྱག་པ་ར་ཅིག་ཡིན་ན་སྤུ་གུ་སྒང་ལ་ཨ་ནི་སོ་སོ་གི་སེམས་ཁྲལ་དེ་སྤུ་གུ་སྒང་ལ་མར་ཤུགས་རྒྱག་དགོས་བྱེད་ཀྱི་རེད་བ། ཨ་ནི་འདི་ཤུགས་རྒྱག་དུས་ཙམ་པ་ལ་སྤུ་གུ་གི་ཨ་ནི་ཁོ་རང་གི་གནས་ཚད་དེ་ག་ཚོད་ཡོད་དང་མ་ཡོད། ཁོ་རང་གི་ཨ་ནི་རིག་པ་དང་མ་སོང་ན་ཤེས་པ་དེ་ག་ཚོད་ཡོད་དང་མ་ཡོད་རེད་བ། འདི་ཨ་ནི་ཅིག་གལ་ཆེན་པོ་ཞེ་པོ་རེད་བ། འདི་ཡིན་དུས་ཙམ་པ་ལ་ཕར་ཕྱོགས་དེ་ནང་ལོགས་ལ་ཨ་ནི་ཆུ་དང་མ་སོང་ན་ལི་ཊར་10་མ་གཏོགས་འགྲོ་གི་མེད་ན་ལི་ཊར་15་བླུག་ཡས་ཀྱི་ཐབས་ཤེས་བྱེད་བསྡད་པ་ར་ཅིག་ཡིན་ན་ཕར་ཕྱོགས་ཁྱི་ངན་དེ་ལ་ཡི་དཀའ་ལས་ཁོ་ཡི་ཤོང་ས་གི་གནས་ཚད་མེད་པ་བྱས། དེ་འདྲ་ཡིན་དུས་ཙམ་པ་ལ་སྤུ་གུ་དེ་སློབ་གྲྭ་ཡག་པོ་ཅིག་ལ་བཏང་ཐུབ་པ་ར་ཅིག་ཡིན་ན་ང་ལ་མ་ཚང་གི་སྤྱི་བཏང་གི་མི་གི་བསླབ་བྱ་དེ་འདྲས་ད་ག་ལབ་དགོས་རེད། མི་ཚོང་པ་ཆེན་པོ་ཡིན་ན་འདྲ། ཨ་ནི་མི་དེ་འདྲའི་ཉམས་མྱོང་ཡོད་མཁན་དེ་ཚོས་ཀྱི་ཨ་ནི་བསླབ་བྱ་དང་དེ་འདྲའི་མང་པོ་ལྟ་ཡོང་དུས་ཙམ་པ་ལ་ད་ལྟ་དེ་ལ་ཨ་ནི་སྤུ་གུ་ལབ་ཡ་དེ་གལ་ཆེ་ཤོས་དེ་ཧའི་སི་ཀུལ་དེ་རེད་ཤག་ རེད་བ། ཧའི་སི་ཀུལ་དེ་གལ་ཆེ་ཤོས་རེད་ཤག་ད་ཇུ་ནི་ཡར་དེ་ཚོ་ག་ལབ་དགོས་རེད། ད་དང་པོ་སེ་ཀེན་ཌ་རི་དེ་ཚོ་ད་ཨོ་ཁེ། འགྲིག་འགྲོ་གི་འདུག་ཡིན་ནའི་གལ་ཆེ་ཤོས་དེ་ཧའི་སི་ཀུལ་རེད་ཤག་ཧའི་སི་ཀུལ་ལ་ཕྱི་རྒྱལ་ལུང་པ་ལ་ལྟ་བ་ག་རེ་འདུག་ལབ་ན། རེད་ཡ། ཕྱི་རྒྱལ་ལུང་པ་ལ་ལྟ་བ་ག་རེ་འདུག་ལབ་ན། ང་ཚོ་ལ་ལྟ་བ་དེ་འདྲ་ཅིག་འདུག་དབྱིན་ཇི་དེ་ཚོ་ལ། ཧའི་སི་ཀུལ་ཕི་རེན་ཌི་ལབ་པ་ར་ཅིག་ཡིན་ན། ཧའི་སི་ཀུལ་གྱི་གྲོགས་པོ་ལབ་པ་ར་ཅིག་ཡིན་ན། ཨ་ནི། འདི་གྲོགས་པོ་དཔེ་ད་འཆམ་པོ་ཞེ་པོ་ཅིག་ག་ལ་མི་ཚེ་གཅིག་ལ་ད། ཧའི་སི་ཀུལ་ཕི་རེན་ཌི། ང་ཚོ་ད་ཧའི་སི་ཀུལ་ཕི་རེན་ཌི་ཡིན་ལབ་དུས་ཙམ་པ་ལ། ཨ་ནི་སློབ་གྲྭ་གཅིག་ནས་ད་མཉམ་དུ་ཐོན་ནས་འགྲོ་ནས་ད་ཧའི་སི་ཀུལ་འདི་ཞེ་པོ་གལ་ཆེན་པོ་བརྩི་གི་འདུག་སྤུན་ཀྱག་འདྲ་བོ་བརྩི་གི་འདུག་འདི་ཡིན་དུས་ཙམ་པ་ལ་ང་ཚོ་འདི་ཧ་གོ་དགོས་འདུག་སློབ་གྲྭ་ཡག་ས་ཅིག་ལ་བཏང་ན། སློབ་གྲྭ་ཡག་པོ་ལ་ལབ་དུས་ཙམ་པ་ལ་པེ་ཤག་འགྲོ་སོང་བཏང་དགོས་རེད་བ། པེ་ཤག་འགྲོ་སོང་བཏང་ཡ་དེ་སུས་བཏང་གི་རེད། ཕ་མ་དཔལ་འབྱོར་ཏོག་ཙམ་ཡོད་མཁན་དེ་ཚོ་གིས་པེ་ཤག་འགྲོ་སོང་བཏང་གི་རེད་བ། འདི་འགྲོ་སོང་དང་ཕ་མ་དཔལ་འབྱོར་ཡོད་མཁན་དང་ཕ་མ་ཏོག་ཙམ་ཅིག་ག་ལབ་དགོས་རེད། གནས་ཚད་ཡོད་མཁན་ཅིག་ཡིན་པ་ར་ཅིག་ཡིན་ན། ཨ་ནི་དེ་ཚོ་གིས་སྤུ་གུ་ལ་གལ་ཆེན་པོ་ཡིན་པ་ཧ་གོ་གི་རེད་བ། འགྲོ་སོང་བཏང་ཡ་དེ། སློབ་གྲྭ་ཡག་ས་ལ་བླུག་དགོས་ཡ་དེ་གལ་ཆེན་པོ་ཡིན་པ། འདི་ཚོ་ཕ་མ་ཚང་མ་གི་རེ་བ་ད་ག་རང་རྒྱག་གི་ཡོད་རེད་བསམ་གི་འདུག་ཨ་ནི་དེ་འདྲའི་ནང་ནས་ད་ཚོང་པ་ཆེ་རིགས་ཆེ་ཚད། མ་འོངས་པ་ལ་སྤུ་གུ་དེ་ཚོ་ཆེན་པོ་ཅིག་ཆགས་ཡོང་དུས་ཙམ་པ་ལ། ཨ་ནི་འདིའི་ནང་ནས་ད་ཕ་མའི་གི་ཅིག་ག་ལབ་དགོས་རེད། ཚོང་པ་ཆེན་པོ་དེ་འདྲས་དང་དེ་འདྲས་ཀྱི་སྤུ་གུ་དེ་ཚོ་མཉམ་དུ་ལ། ཨ་ནི་སོ་སོ་སྤུ་གུ་དེ་ཆགས་པ་ར་ཅིག་ཡིན་ན། རེད་བ། གྲོགས་པོ་ཆགས་པ་ར་ཅིག་ཡིན་ན། ཨ་ནི་དེ་འདྲས་བརྒྱུད་ནས་ད་ལུང་པ་དེ་ལ་ག་རེ་མོ་ག་རེ་ཡིན་ན་ངོ་ཤེས་བྱེད་ཡ་དེ། ངོ་ཤེས་ཀྱི་ཐོག་ནས་ལས་ཀ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་སོ་སོ་ངོ་ཤེས་མིན་པའི་ཐོག་ནས་ཡིན་ན་ཡང་སྤྱིར་བཏང་གི་མི་གཅིག་སྤུ་གུ་གཅིག་ཨ་ནི་ཀམ་པ་ནི་ཆེན་པོ་གཅིག་གི་ཁོ་འགོ་ཁྲིད་ཡིན་པ་ར་ཅིག་ཡིན་ན། ཁྱོད་རང་ཆུང་ཆུང་སྒང་ནས་གྲོགས་པོ་གཅིག་ཨ་ནི་ངོ་ཤེས་ཀྱི་ཡོད་ན། ཨ་ནི་ཡིད་ཆེས་ཡིན་ན་ཡང་མང་ང་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ཚོང་པ་དང་ཆེ་རིགས་ཆེ་ཚད་ཚང་དེ་ཚོ་ཚང་མས་ཀྱི་པེ་ཤག་སྤུ་གུ་ལ་འགྲོ་སོང་བཏང་ས་དེ་འདྲས་ཀྱི་སློབ་གྲྭ་དེ་འདྲའི་ནང་ལ་ང་ཚོ་བོད་པ་བླུག་ཐུབ་ཀྱི་འདུག་ཟེར་བྱས། དེ་བླུག་ཐུབ་པ་ར་ཅིག་ཡིན་ན་ཡག་པོ་འདུག་རེད་བ། དེ་འདྲ་བསམ་གྱི་འདུག་ང་རང་གི་བསམ་ཚུལ་དེ་འདྲས་ཡིན། ད་སྤུ་གུ་ལ་དོ་སྣང་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། སློབ་སྦྱོང་གི་ཐོག་ནས། སློབ་སྦྱོང་ཤེས་མ་ཤེས་ད་ཡིན་ཧའི་སི་ཀུལ་དང་དེ་བ་ལ་འགྲོ་དུས་ཙམ་པ་སློབ་སྦྱོང་ཤེས་ཡ་དང་མ་ཤེས་དེ་ང་ཁྱད་པར་ཞེ་དྲག་མི་འདུག་ད་ཡིན་ནའི་སློབ་གྲྭ་ཡག་ས་ལ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཁྱོད་རང་ཚོ་ལ་འདི་ཡིན་ད། ངས་བཤད་ན། སྨན་དང་གཅིག་པ་ཡིན་རེད་བ། ང་རང་གི་བསམ་ཚུལ་འདི་འདྲས་ཡིན། འདི་ཁྱེད་རང་ཚོ་ལ་ཏག་ཏག་བསྡད་ཀྱི་ཡོད་ན་ནི་ཨ་ནི་ལག་ལེན་བསྟར་རེད་བ། སྤུ་གུ་སློབ་གྲྭ་ཆེ་ས། སློབ་གྲྭ་པེ་ཤག་སྤྲད་དགོས་ས་གོང་ཆེ་ས་དེ་འདྲས་ལ་བཏང་དགོས་ཡོད་པ་ར་ཅིག་ཡིན་ན་རེད་བ། འདི་པེ་ཤག་མ་འཛེམ་རེད་བ། མོ་ཊ་རྫིག་པོ་དེ་འདྲས་ད་ང་ཚོ་བོད་པ་ད་རེས་ཁ་སང་མོ་ཊ་རྫིག་པོ་བཏང་གི་རེད། ཚང་མ་ཅིག་མི་འདུག་དཔལ་འབྱོར་གྱི་ཆ་ནས་ག་ལ་གང་འཚམ་ཆ་རེད། ཡིན་ནའི་དཔལ་འབྱོར་དེ་ཚོ་ཚང་མ་སྤུ་གུ་གི་སློབ་སྦྱོང་སྒང་ལ་འགྲོ་སོང་བཏང་བ་ར་ཅིག་ཡིན་ན། འདི་ཏོག་ཙམ་ཅིག་མ་འོངས་པ་མི་རིགས་ལ་ཡང་ཕན་གྱི་རེད། རྒྱ་སོ་སོ་གི་ད་མ་འོངས་སོན་རྩ་ཚོ་ལ་འདི་གི་ཕན་གྱི་རེད་བསམ་གྱི་འདུག་བོད་རྒྱལ་ཁབ་ལ་ཡང་འདི་ཕན་གྱི་རེད་བསམ་གྱི་འདུག་ར། འདི་ཡིན་དུས་ཙམ་པ་ལ་སྤུ་གུ་སློབ་སྦྱོང་ཁང་པ་མི་ལི་ཡན་མང་པོ་གི་ཉོ། སྤུ་གུ་ག་པར་བཏང་ཡོད་ལབ་ར། ད་འདི་དངོས་ཡོད་གནས་སྟངས་རེད་ད། ཁང་པ་མི་ལི་ཡན་2 3 4 5་དེ་འདྲ་ཉོ་ནས་ར། རྫིག་པོ་ཞུ་ཡིན་ད། དཔལ་འབྱོར་ཞུ་ཡོད་ལབ་ར། སྤུ་གུ་ག་པར་བཏང་ཡོད་ལབ་ར། པབ་ལིག་སི་ཀུལ། མི་འདུག་པབ་ལིག་སི་ཀུལ་སྡུག་ག་ད་ག་ཡོད་མ་རེད་ད། ར། ཡིན་ནའི་སྤུ་གུ་ལ་སློབ་སྦྱོང་སྒང་ལ་འགྲོ་སོང་ག་ཚོད་བཏང་ཡོད་ལབ་ད། སྤུ་གུ་ཕི་རི་རྐྱང་རྐྱང་བཏང་ཤག་སློབ་གྲྭ། འདི་ཏག་ཏག་བསྡད་ཀྱི་མི་འདུག་ཨ། ཕ་མ་ཅིག་ཡིན་ན། ང་ལ་དཔལ་འབྱོར་ག་ཚོད་ཡོད་ན་ཁྱོད་ཚོ་ལ་ཕན་ཐོགས་ཡ་ནི་ཡོད་མ་རེད། ཁྱོད་ཚོ་ལ་ག་ཚོད་ཡོད་པ་ར་ཅིག་ཡིན་ན་ང་ལ་ཕན་ཐོགས་ཡ་ནི་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་རྒྱུ་ཕྱུག་པོ་རེད་ལབ་ནས་མིང་གཅིག་གི་དོན་དག་ལ་ཡར་མར་ཏོག་ཙམ་ཅིག་འགྲོ་བསྡད་པ་ལས། དོན་དག་སྙིང་པོ་ག་རེ་རེད་དོ། ང་ཚོ་མགོ་སྐོར་མི་ཆེན་པོ་ཡིན་ན་ཡང་མགོ་སྐོར་ཐེབས་ཀྱི་འདུག་བ། ད་དེ་རིང་ཁ་སང་ད་སྤུ་གུ་འདྲ་བོ་སྐད་བཤད་དགོས་བྱེད་ཀྱི་རེད་བ། ང་ཚོ་འདི་ཚོ་ཚང་མ་བསླབ་བྱ་དེ་སྤུ་གུ་ལ་རྒྱག་ཡ་རེད་བ། ཡིན་ནའི་ང་རང་ཚོ་ཡི་དེ་འདྲའི་འདྲ་བོ་བྱེད་བསྡད་ཀྱི་འདུག་བ། ཨོ་ཁོ་ཁང་པ་ཉོས་ཤག་ང་ཁང་པ་ཉོ་གི་ཡིན། ཁོ་མོ་ཊ་ཉོས་ཤག་ང་མོ་ཊ་ཉོ་གི་ཡིན། རོ། ད་དེ་རིང་ཁ་སང་ག་རེ་དར་གི་འདུག་ཁོ་ག་རེ་བྱེད་ཀྱི་འདུག་འོ་འདི་བྱེད་བསྡད་པ་ར་ཅིག་ཡིན་ན་ང་ཚོ་མང་ཆེ་བོད་པ་མང་ཆེ་ཡ། ཨིན་ཇི་ཚིག་ལ་ཕོ་མོ་ལབ་ཡོད་རོ། FOMO། ཕོ་མོ། ཕོ་མོ་ལབ་ཡོད་རོ། Fear of missing out། ད་ཁོང་ཚོ་ཚང་མ་འགྲོ་ཚར་ཞིག་ད་ང་ལྷག་གི་རེད་ལབ་ཡ་བྱེད་བ། ང་ཚོ་རྗེས་ལུས་ག་འདྲས་ཐེབས་ཀྱི་རེད། ང་ཚོ་རྗེས་ལུས་ཐེབས་ཀྱི་རེད་ལབ་ནས་ཨ་ནི་ཞེ་པོ་ཅིག་མི་ཚེ་ལ་སྙིང་པོ་ག་རེ་ཡོད་ན་མེད་ན་ད་འདི་ཞེ་པོ་ཅིག་ཨོ་ཁོང་ཚོ་ཁང་པ་ཉོ་ཚར་ཤག་ད་ང་ཚོ་ཁང་པ་མ་ཉོ་ན་འགྲིག་གི་མ་རེད་ལབ་ནས་ཨུ་ཚུགས་རྒྱག་ནས་མི་འདོད། ཨ་ནི་སོ་སོ་སོ་སྡུག་པོ་སྤྲད། ནམ་རྒྱུན་ཆུ་ཚོད་8་བྱེད་མཁན་དེ་ཆུ་ཚོད་16་བྱེད། དཀའ་ལས་སྤྲད། དོན་དག་རྡོག་རྡོག་ག་རེ། སོ་སོ་འཕྲོད་བསྟེན་འཕྲོ་བརླག་འགྲོ་ཚར་རེད། གཉིད་མ་རག་སྡུག་གྱོང་། སེམས་པ་ལ་སེམས་ཁྲལ་ཡོད་བ། ཚང་མ་སྡུག་གྱོང་རོ། དེ་འདྲ་ཡིན་དུས་ཙམ་པ་ལ་འོ་དེ་འདྲ་བསམ་བློ་བཏང་ཡ་ཡོད་མ་རེད་ད། ཨོ་སི་འདྲ་བོ་ཤེས་སོང་། མི་54གིས་ཉན་བསྡད་འདུག་ད། ཨོ་སི་འདྲ་བོ་ཤེས་ཟེར་ཨེ་འདྲ་ལྟ་རོ། སྐུ་རྩེད་ཞུས་ཡིན་ད། སྤྱིར་བཏང་ང་རང་བསམ་ཚུལ་དེ་འདྲ་ཡིན་རོ། ད་དོ་སྣང་བྱེད་ས་བྱེད་དགོས་ས་མང་པོ་འདུག་ཨ། འདི་བྱེད་དུས་ཙམ་པ་ལ་ཨ་ནི། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ཏ་ར་ཏ་ར་མང་པོ་བཤད་བསྡད་པ་ལས། འདི་ཚོ་ག་ལ་དོ་སྣང་ཏོག་ཙམ་བྱེད་ན། ཨ་ནི། སོ་སོ་ལ་ད་མི་ཚེ་ནང་ལ་ཁེ་ཕན་འགྲོ་གི་རེད་བ། ག་རེ་ཡིན་ན་མེད་ན་རོ། KFC ལབ་ཀྱི་རོ། Kentucky Fried Chicken། དངོས་གནས་ཁོ་རང་བྲོ་བ་ཞུ་འདུག་ད་འདི་ལ་དེ། སྣུམ་འདི་གིས་གནོད་ན་གནོད་ཚར་མ་གཏོགས་བྱ་ཤ་གིས་ད་ཞེ་དྲག་གནོད་བཞག་ཡ་ཡོད་མ་རེད། ཤ་འདི་ལ། བྱ་ཤ་འདི་white meat རེད་ལབ་ཀྱི་འདུག་ཚོང་ལས། གང་ཟག་ཚོང་ལས་གཉེར་སྟངས་ཀྱི་ཐབས་ལམ་གཙོ་བོ་རྡོག་རྡོག་ཅིག་ལབ་རོགས་ཟེར། ག་རེ་ཚོང་ལས་ཉོ་སྟངས་ལ་ཡིན་ས་རེད། ཞོག་ཁོག་སྣུམ་བཙོས་ཟ་གི་ཡོད་པས་ལབ་ཤག་འོ། ཞོག་ཁོག་ད། ཞོག་ཁོག་འདི་ད་ཕི་རི་འདྲ་བོ་སྤྲད་ཀྱི་འདུག་སོ་སོའི་འདོད་པའི་ལས་ཀ་མཐར་ཕྱིན་མ་ཐུབ་ན། གཞན་ལ་ཁ་མ་སྦྱོར་ལོ་ཟེར། སོ་སོ་འདོད་པའི་ལས་ཀ་མཐར་ཕྱིན་མ་ཐུབ་ན་ཟེར། སོ་སོ་འདོད་པ་ད། དྲང་པོ་ལབ་འོ། བློ་བཟང་བ། བློ་བཟང་བ་རེད། རོ། ལས་ཀ་ག་རེ་བྱེད་ན་མི་གཞན་པ་ལ་ཁྱོད་བྱེད་ན་ང་དེ་འདྲ་ཆགས་ལབ་ཡ་ཅིག་ཡོད་རོ། ཕར་ཡ་ལ་བཙུགས་བསྡད་ཡ་ཅིག་ཡོད་རོ། འོ་འདི་མི་འདི་རོ། ཟུངས་ཤུགས་མེད་པའི་རྟགས་རེད་ད། མི་འདི་ལ་འདི་ཡོད་མ་རེད་ད། ག་ལབ་དགོས་རེད། མི་ལ་ག་དུས་ཡིན་ན་མི་གཞན་པ་གིས་བྱེད་ནས་རོ། དུས་ནམ་ཡང་། དུས་ནམ་ཡང་དེ་འདྲའི་གི་རིགས་ཅིག་ཡོད་རོ། སོ་སོ་གི་དོན་དག་ལ་ཡིན་ད། ང་རང་གི་དོན་དག་བསྟན་འཛིན་ཡེ་ཤེས་ཀྱི་དོན་དག་ལ་རོ། ང་རང་སྒེར་གྱི་དོན་དག་ལ་ར་ངས་མི་གཅིག་ལ་བྱེད་དགོས་ཀྱི་ག་ལབ་དགོས་རེད། ད་མི་གཅིག་ལ་ཁ་བཞག་ནས་ང་དོན་དག་མ་འགྲུབ་པའི་དེ་ཁོས་བྱེད་ནས་བྱེད་ལབ་ཡས་ཀྱི་དེ་འདྲའི་གི་ཁ་བཞག་ཡས་ཅིག་དང་ཡ་ལ་བཙུགས་ཡས་ཅིག་ཡོད་རོ། ལན་པོ་བཞག་ཡས། ད་ལྟ་བར་དུ་མི་ཚེ་ནང་ལ་མེད་རོ། གང་ཡིན་ཟེར་ན། དེ་འདྲས། ང་དང་པོ་ནས་མི་གཅིག་ལ་ཡིད་ཆེས་དེ་འདྲ་བྱེད་ཀྱི་མེད། ང་རང་གིས་ཁྱོད་རང་ཚོ་གི་བསྟན་འཛིན་ཡེ་ཤེས་ལབ་ཡས་དེ་མགོ་ཚོས་མཁན་ཡོད་ན་ར། ང་མི་ལ་ཡིད་ཆེས་ལས་སླ་བོ་བྱེད་ཀྱི་མེད་རོ། ཡིད་ཆེས་བྱེད་མགྱོགས་ཀྱི་མི་གཅིག་ཡོད་རོ། འོ་འདི་གིས་ང་ལ་ཆུ་གློད་པ་ར་ཅིག་ཡིན་ན་རོ། ངས་མི་དེ་ལ་མིག་གིས་ལྟ་གི་མེད་རོ། ཐག་རིང་པོ་བཞག་བཞག་ཡོད་དང་པོ་ནས། དང་པོ་ནས། འཆམ་པོ་བྱེད་ཀྱི་ཡོད་མི་ཚང་མ་མཉམ་དུ་རོ། དངོས་ཡོད་གནས་སྟངས་ཡིན་ད། འཆམ་པོ་བྱེད་ཀྱི་ཡོད་མི་ཚང་མ། ང་ཊོ་རོན་ཊོ་ལ་མི་དཔེ། ང་ངོ་ཤེས་པ་དཔེ་མང་པོ་ཡོད་ར། འཆམ་པོ་བྱེད་ཀྱི་ཡོད། ཕན་ཐོགས་ཐུབ་ན་ཚུར་ཕན་ཐོགས་མཁན་ཡོད་རེད། ཕར་ཡང་ཕན་ཐོགས་མཁན་ཡིན་ནའི་རོ། ང་རང་ལ་དགོས་མགྱོགས་ཀྱི་ཅ་ལག་ཅིག་ཡིན་ན་རོ། ང་མི་ལ་རེ་བ་རྒྱག་དགོས་མཁན་དང་མི་ལ་ཅིག་ཡོད་རོ། ཞེ་པོ་ཅིག་འུ་ཐུག་ན་མ་གཏོགས་རོ། ང་རེ་བ་རྒྱག་མི་དགོས་མཁན་མི་དེ་ཡིན་རོ། ཡ་ང་རང་གི་ལྟ་བ་འཁྱེར་སྟངས་དེ་རེད་ད། མི་ལ་སོ་སོ་གྱོང་ཏོག་ཙམ་རག་ན་འཁྱེར་ཐུབ་མཁན་དེ་ཡིན། འདི་ལ་ཁྱད་པར་མི་འདུག་རོ། ཡ་དེ་འདྲས་ལ་ང་ཁྱད་པར་ཅི་མི་འདུག་ད་ག་འདྲས་ལ་ད། དེ་འདྲ་ཡིན་དུས་ཙམ་པ་ལ་ངས་ང་ལ་ཅིག་ང་རང་འདོད་པ་མ་འགྲུབ་པ་དང་དེ་འདྲ་བྱས་ནས་ངས་ཅིག་ལ་མི་ཅིག་ལ་ཁ་གཡོག་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད་ད། ང་དེ་འདྲ་བྱེད་དགའ་བོ་ཡང་མེད་རོ། ཡ་ང་རང་འདྲ་བོ་ཅིག་ཡིན་ན། དང་པོ་ང་མི་གཅིག་གིས་འཆམ་པོ་བྱེད་ཀྱི་ཡོད། ཡིན་ནའི་ངེད་ཀྱིས་ཁོ་རང་གི་ས་མཚམས་འདི་ག་བ་ཡིན་མིན་དེ་གསལ་བོ་ཞེ་པོ་ཅིག་ག་ལ་བཞག་གི་ཡོད་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ང་རང་ནང་གི་མི་ལབ་དུས་ཙམ་པ་ལ་ངའི་སེམས་པ་ནང་ལོགས་ལ་བསྡད་དེ་ངེད་ཀྱི་མི་འདི་ཁོ་རང་བསྡད་ས་ཁ་ཁ། ང་འདི་ང་ཡག་པོ་ཧ་གོ་ངེས་དེ། དཀའ་ངལ་ཚང་མ་སོ་སོ་གི། དཀའ་ངལ་ཚང་མ་སོ་སོ་རེད་ད། དང་པོ་ནས་མི་གཅིག་ལ་ཕར་ཡིད་ཆེས་ཞེ་པོ་བྱས། ཡོད་སྐྱོ་ཚང་མ་ཕར་བྱས། ཨ་ནི་རྗེས་མ་མི་དེ་གིས་ཅིག་བྱེད་ཡོང་དུས་ཙམ་པ་ལ་ཨ་ནི་ཁོ་ཡིས་བྱེད་མ་སོང་། ངས་ཕར་ཞེ་པོ་བྱེད་ཡིན་ལབ་ནས་ཡུས་བཤད་བསྡད་ཡ་དང་ཅིག་ཡོད་རེད་བ། འདི་ཚང་མ་གི་དཀའ་ངལ་དེ་ཡུས་བཤད་མཁན་དེ་ཆགས་ཀྱི་ཡོད་རེད་ད། སོ་སོ་གི་མི་དེ་ལ་དེ་འདྲའི་གི་མི་ཕར་ཕྱོགས་དེ་ལ་མཐོང་ག་ཚོད་སྤྲད་དགོས་ཡོད་དང་མ་ཡོད་ལབ་ཡ་དེ་གི་ལྗིད་ཁོག་དེ་སོ་སོས་བཀྱག་མ་ཐུབ། མཐོང་། ཁོ་རང་ལས་ལྷག་ག་ཚད་ལས་བརྒལ་བ་སྤྲད། ཕར་ཕྱོགས་དེ་གི་ཁོ་རང་གི་གང་དགོས་ཀྱི་ཁོ་ལ་མ་འདྲ་བ་གང་བྱེད་དགོས་མ་རེད། ཁོ་རང་གི་སྤྱོད་པ་དེ། ཁོ་རང་གི་གནས་སྟངས་དེ་ག་ལ་ལས་ཀ་བྱེད་ཡོང་དུས་ཙམ་པ་ལ་ཁྱོད་འདོད་པ་མ་ཁེངས། ཨ་ནི་ལགས་དེ་ལ་མི་དེ་ལ་ག་ཚོད་ཡག་པོ་བྱེད་ན་མི་འདོད་མི་ངས་ཡ་ཡོད་བྱེད་ཡིན། ཁོ་ང་ལ་བྱེད་མ་སོང་ལབ་ཡ་དེ་འདྲ་འདུག་འདི་ཚང་མ་སོ་སོ་ནོར་འཁྲུལ་རེད་ད། དང་པོ་ནས་ཕར་ལྷོད་ལྷོད་བྱས་ནས་བཞག་པ་རེད། ང་ལ་རྒྱབ་སྐྱོར་བྱེད་མཁན་གཅིག་ར་སི་ཆོས་སྒྲོན་ལགས། བརྒྱ་ཆ་100་ནས་100་རེད་ས། རེད་ད། དངོས་གནས་རེད། སོ་སོ་སེམས་པ་ལ་དཀའ་ངལ་དགོས་ཡོད་དང་མ་ཡོད་ལ་ད་ང་ཚོ་གྲྭ་ལོག་རེད་བ། འདི་ཡིན་དུས་ཙམ་པ་དཀའ་ངལ་ཚང་མ་ག་ནས་སླེབས་ཀྱི་ཡོད་རེད། སེམས་པ་ནས་སླེབས་ཡོང་གི་ཡོད་རེད་བ། རེད་བ། སེམས་པ་དེ་ཕར་ག་ཚོད་གློད་དགོས་འདུག་སོ་སོ་དཀའ་ངལ་འཛེམ་ཐུབ་ཡས་ཅིག་གློད་དགོས་རེད་མ་གཏོགས། རྦད་ཁོ་ར་ཚད་ལས་བརྒལ་བ་ཕར་གློད། ཚུར་འཁོར་རོགས་མ་བྱེད། འདི་སྡུག་བསྔལ་བྱེད་བསྡད་ན་ཆེ་བ་མི་འདུག་དངོས་གནས་རེད་ད། ང་དང་པོ་དྲང་པོ་ལབ་ར་མི་མང་པོ་ངོ་ཤེས་ཀྱི་ཡོད། ང་གྲོགས་པོ་འཆམ་པོ་ད་འཛམ་བུ་གླིང་མི་སྟོབས་ན་འདི་ཡོད། ཁྱོད་རང་ཚོ་ཚང་མ་རེད། ཁྱོད་རང་ཚང་མ་ང་འཆམ་པོ་ཡོད་རེད། ང་ངོ་ཤེས་པ་ཡང་ཡོད་རེད། ཆུང་ཆུང་སྒང་འདྲིས་བསྡད་མཁན་ཡོད་རེད། མང་པོ་ཡོད་རེད་ར། ཡིན་ནའི་ཁྱོད་ཚང་མ་ངའི་ནང་ལ་སླེབས་མྱོང་མ་མྱོང་ཨ། རོ། ད་ངའི་ནང་ལ་སླེབས་མྱོང་མཁན་མི་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། འདི་ཡི་ཚད་གཞི་རེད། རོ། ཚང་མ་ངའི་ནང་ལ་ཁྲིད་འགྲོ་གི་མ་རེད་བ། འོན་ཏེ་རེད་ད། ག་ཚོད་བཞག་དགོས་ཡོད། ག་ཚོད། ཁ་ཤས་འདུག་ཨ། མི་ཁ་ཤས་ཕྱི་ལོགས་ལ་ཐུག་སེ་བྱེད་པ་དང་ས་ནང་ལ་འགྲོ་ལ་ནང་ལ་ཁྲིད་འགྲོ་མཁན་དེ་འདྲ་འདུག་ཨ། ང་དེ་འདྲ་རེད། ང་དེ་འདྲ་མེད། རོ། དྲང་པོ་ལབ། རྡོག་རྡོག་ཅིག་ལབ་དུས་སུ་ད་ག་རེ་རྡོག་རྡོག་ལབ་པ་རེད། རྡོག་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 དེ་འདྲ་ལབ་ཡ་མི་འདུག་ད། ཚོང་ལས་བྱེད་སྟངས། མཐོ་སྒང་གི་ཚོང་ལས་བྱེད་སྟངས་ཐབས་ལམ་གཙོ་བོ་རྡོག་རྡོག་ཅིག་ལབ་རོགས་ཟེར། ཨ་ལས། ཚོང་ལས་ལབ་ཡ་འདི་ལ། ཚོང་ལབ་ཡ་ཅིག་ཡོད་རེད་བ། འདི་ལ་ད་ཁྱོད་རང་ཚོ་ལ་དྲི་བ་ཡིན་ད། ང་རང་གི་བསམ་ཚུལ་རེད་ད། ཚོང་ལབ་ཡ་འདི་པེ་ཤག་ཁ་ཤས་འདུག་ཨ། ཚོང་རྒྱབ་ལབ་རེད་བ། པེ་ཤག་མེད་བ། མ་རྩ་ཆེན་པོ་རེད། གཅིག་ལབ་ཡོད་དོ། ཡིན་གཅིག་མིན་གཅིག་མ་རྩ་ཆེན་པོ་རྒྱག་ཚོང་རྒྱག་དགོས་རེད་སུས་ལབ་དོ། རོ། ཚོང་ལབ་ཡ་དེ་ག་རེ་རེད། ཚོང་ལབ་ཡ་དེ་ལ་གཙོ་བོ་ག་རེ་དགོས་རེད། ནང་ལ་མགྲོན་འབོད་གནང་ན་ཡོང་གི་ཡིན་ད་ས། དཔེ་ཡག་པོ་གསུངས་སོང་ས། ཐུགས་རྗེ་ཆེ་ས། ད་ཚོང་གི་འདི་ག་ལ་བར། ང་མི་མང་པོ་ཅིག་ལ་བོད་པ་མང་པོ། ང་རང་ངོ་ཤེས་པ་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། ག་རེ་ཡིན་ན་འདྲ། མི་དེ་ཚོ་ལ་སྐད་ཆ་དྲིས་ར་བ། ཚོང་རྒྱབ་ལབ་ཡོད་ངས། རོ། ཚོང་རྒྱག་དགོས་རེད་ད། ག་ཅི་ལབ་ན། ལས་ཀ་བྱེད་པ་དང་ཚོང་རྒྱག་པ་བྱེད་ན་ཚོང་རྒྱག་པ་ལ་དཀའ་ངལ་མང་ང་ཡོད་རེད་ད་ཡང་། རོ། ཚོང་རྒྱག་པ་ར་ཅིག་ཡིན་ན་ཁ་ཤས་ལབ་ཡོད་ད། ཚོང་རྒྱག་ན་ཡང་ཅིག་ཚོང་པ་ལབ་དུས་ཙམ་པ་ལ་པེ་ཤག་མང་། ཚོང་པ་ལ་ཀླད་པ་ནང་ལ་བསམ་བློ་མང་ང་བཏང་དགོས་རེད། དཀའ་ངལ་མང་ང་ཡོད་རེད། ཡིན་ནའི། གལ་ཆེ་ཤོས་གཅིག་ལ། དཀའ་ངལ་ག་ཚོད་ཡོད་བ་ན། ཡོད་བ་ར་ཅིག་ཡིན་ན་ཡང་མི་འདོད། དཀའ་ངལ་ག་ཚོད་ཡོད་བ་ར་ཅིག་ཡིན་ན། སྒོར་མོ་གཅིག་བསམ་བློ་བཏང་ནས་ཁྱོད་རང་སེམས་པ་ལ་ཀླད་པ་ནང་ལོགས་ལ་ཁྱོད་རང་ལ་དཀའ་ངལ་ཞེ་པོ་འཕྲད་པ་བྱས། ཁྱོད་རང་ལ་སྒོར་མོ་གཅིག་ཐོབ་པའི་རག་པ་ར་ཅིག་ཡིན་ན་དཔེར་ན། དེ་བསམ་བློ་བཏང་བཏང་གོ་ཆོད་འདུག་བ། རོ་ཡ། ངས་བོད་མང་ཆེ་ལ་སྐད་ཆ་དྲིས་རོགས། ཏེ་ཀོ། ཚོང་རྒྱག་པ་ལ་ར་མ་རྩ་དགོས་མེད། མ་རྩ་མེད་པ། ཚོང་རྒྱག་ཡ་ལ་པེ་ཤག་ག་བ་དགོས་རེད། ཚོང་རྒྱག་ཡ་ལ་པེ་ཤག་དགོས་རེད་ལབ་ཡོད་དོ། ཚོང་རྒྱག་ཡ་ལ་པེ་ཤག་དགོས་མ་རེད་དོ། ཚོང་རྒྱག་ཡ་ལ་ཀླད་པ་དགོས་རེད། ཚོང་རྒྱག་ཡ་ལ་ཚོང་ག་རེ་རྒྱག་གི་ཡིན་པས། རོ། ཀླད་པ་དགོས་རོ། ཚོང་རྒྱག་ཡ་ལ་ཨའི་ཌི་ཡ་དགོས་རོ། ཀླད་པ་དགོས་འདུག་གལ་ཆེ་ཤོས་ཚོང་རྒྱག་ཡ་ལ་ག་རེ་རེད་ཤག་པེ་ཤག་རེད་མི་འདུག་ཨའི་ཌི་ཡ་རེད་མི་འདུག་སྐར་མ་གཅིག་པ་འདི་དཔེ། སྐད་ཚ་བོ་ཞུ། ཚོང་རྒྱག་ཡ་ལ་པེ་ཤག་ང་དྲང་པོ་ལབ་གོ། གནའ་སྔ་མོ། ད་ལྟ་འདི་ཊོ་ཊག་ལབ་ཡ་ཅིག་ཡོད་ར། དང་པོ་ཚོང་རྒྱག་དུས་ཙམ་པ་ལ་སྒོར་མོ་16000་གི་རོ། སྒོར་མོ་16000། ཁེ་ནེ་ཌི་ཡན་ཌོ་ལར་རེད་ད། སྒོར་མོ་16000་འགོ་བཙུགས་ཡིན། 16000་ནས་རོ། 14000་དང་14000་འདི་ཊག་ཉོས་ཡིན། རོ། ང་རང་མི་ཚེ་ནང་ལ་16000་མ་གཏོགས་མེད། སྐར་མ་གཅིག་བ། Yeah, towing, how can I help you? My car is dead and I need help with, like, with the electricity, like, jump start. Jumping on, yeah, jump start the car. Where about are you? I'm at 200 Elm Street. 200? Elm, ELM, Elm Street. Elm Street. Okay. What kind of car is it? It's a Chevy Cruze. It's gonna be $80 right now. $80? Yes, sir. That's a lot. Do you provide a receipt with it so that I can submit it for a claim? Yeah, yeah. Okay, is there any discount that you can give me on that? $80 plus tax. $80 plus tax, but no discount. That is a discount. Because whoever you claiming, it's minimum you can claim up to like $100. Yeah, I think it's 100. Yes, so $80 plus tax. I can send someone like a 15, 20 minutes maximum. 15, 20 minutes. Is it underground or above ground? No, no, it is on the side of the road? Yeah, side of the road. Yeah, it's roughly gonna take about a 15, 20 minutes, I would say. 15, 20 minutes. I think that'd be okay. And if you can No, don't think, okay? If I send someone and if you are not there, you waste. How would you take the payment? I can charge you credit card, whatever you wanna pay. Okay, so you can charge me on the credit card, right? I can charge you a credit card. Yeah, no problem. So the guy would have a machine with him? Of course. Okay, so $80 plus tax, and you're gonna give me a receipt, the official receipt that I can submit for a claim, and you charge by credit card. Yes. Correct? Yes. Okay, 200 Elm Street. This is the phone number. You can But come. Just make sure you wait there. Please do not cancel on me because I would not. I would not. It's kind of like a rush hour right now, okay? No, no, no. It's okay. Why would I cancel on you? You can Yeah. come directly. No problem. I'll wait. See you soon. Bye. Bye. ད་དེ་རེད་དེ་པེ་ཤ། Give me one second. དེ་ནས་འོ་དེ་འདྲ་རེད། ད་ཚོང་དང་པོ་རྒྱག་དུས་ཙམ་པ་ལ་ར་སྒོར་མོ་16000་གི་ཚོང་འགོ་བཙུགས་རེད། ད་16000་དེ་ལོ་16་འགྲོ་སོང་། མི་འདི་ཨ་ནི་ཚོང་ཡག་ཐག་ཆོད་རོ། ཚོང་རྒྱག་ཡ་ལ་པེ་ཤག་དགོས་མི་འདུག་ད་ཅིག་ཚོང་ག་རེ་རྒྱག་གི་ཡིན་མེད་ཀྱི་ཨའི་ཌི་ཡ་ཏོག་ཙམ་ཅིག་ད་དགོས་རོ། པེ་ཤག་དགོས་མི་འདུག་པེ་ཤག་ཕོན་ཆེན་པོ་མ་རྩ་ཆེན་པོ་དགོས་མི་འདུག་རོ། ཨ་ནི་ ཨའི་ཌི་ཡ་ཞེ་པོ་ཞེ་པོ་དེ་འདྲའི་རྦད་ཁོ་རང་ང་ཚོ་གནམ་གྲུ་བཟོ་མཁན་དང་ཅིག་གི་དེ་འདྲའི་ནི་གང་མ་རེད་རོ། ཨ་ནི་ཚོང་རྒྱག་ཡ་ལ་ག་རེ་དགོས་འདུག་ཡག་ཤོས་དེ། སྐར་མ་གཅིག་གོ། ཚོང་རྒྱག་ཡ་ལ་ཡག་ཤོས་ག་རེ་དགོས་འདུག་མི་དྲང་པོ་དགོས་འདུག་ད། ཀ་སི་ཊོ་མར་མཉམ་དུ་ལ་སྐད་ཆ་བཤད་ཀྱི་རེད་བ། སོ་སོ་ག་ཚོད་ཀྱིས་དྲང་པོ་བསྡད་ཐུབ་ཐུབ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ར། མི་དྲང་པོ་དགོས་འདུག་ཚོང་རྒྱག་ཡ་ལ་འོ་འདི་རེད་ཤག་ད། མི་དྲང་པོ་ཡོད་ར་ཅིག་ཡིན་ན། ཨ་ནི། སྐར་མ་གཅིག་ཤོག་སྐར་མ་གཅིག་ཤོག་སྐར་མ་གཅིག་ཤོག་ད་ང་ལས་ཀ་མང་པོ་མཉམ་དུ་བྱེད་དགོས་རེད་ད། འོ་འདི་རེད། ལས་ཀ་མང་པོ་བྱེད་དགོས་ད་མཉམ་དུ། ཕོན་ནམ་བར་དེ་གཉིས་མི་འདུག་ད་ཇོ་རུང་ཚེ་ཚེ། གང་ཞིག་ད། ད་འགྲོ་འགྲོ་ས་མི་སྒུག་མ་བཅུག་ས། སྐར་མ་20་ལ་སོ། སྐར་མ་15་20་ལ་སོ། མི་དེ་སྐར་མ་ལྔ་དྲུག་གི་ལམ་ཁ་ལ་འདུག་རྗེས་ལ་བཤད་ཆོག་གི་རེད། བཏང་ཚར་ཡིན། ལས་ཀ་བཏང་ཚར་ཡིན། ད་ལས་ཀ་སོ་སོ་བྱེད། སོ་སོ་བྱེད་མ་ཐུབ་ན་མི་གཞན་པ་བཏང་། པེ་ཤག་དེ་འདྲ་བཟོ་ཡ་རེད་ད། ང་འགྲོ་བ་ར་ཅིག་ཡིན་ན་དེ་ནས་སྐར་མ་20་གི་ལམ་ཁ་རེད་ཤག་རེད་བ། ང་འགྲོ་ངེས་འཕྲོད་མ་སོང་། ལས་ཀ་བྱེད་མཁན་དེ་ཚོ་སྒུག་བསྡད་ཡོད་རེད་བ། བཏང་ཚར་ཡིན། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་ད། དེ་འདྲའི་འདྲ་བོ་ཅིག་ཡིན། ཨ་ཅན་སྐད་ཤིག་ཤིག་ཅིག་ཡིན་ད།